ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་ངའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་ལྟ་བ་ཡང་། ད་ཡུ་ཁུ་རེན་ལ་གནམ་དམག་དྲག་རྒོལ་དང་འབྲེལ་གནམ་དམག་སྲུང་སྐྱོབ་ཟེར་ཡག་གི་མཚོན་ཆ་གི་དཀའ་ངལ་ཇེ་ཆེར་འགྲོ་བ་དང་། ར་ཤི་ཡ་གིས་དེ་ནི་ཡུ་ཁུ་རེན་གྱི་ཐོག་ལ་འབར་མདེལ་དང་དེ་འདྲ་གི་དྲག་རྒོལ་ཇེ་ཆེ་དང་། ལྷག་པར་དུ་འབར་མདེལ་དེ་འདྲ་གི་རིགས་ཨ་ནི་སྔར་ལས་ཀྱང་འཇིགས་སུ་རུང་བ་ཆེ་བ་དེ་འདྲའི་བེད་སྤྱོད་གཏོང་གི་ཡོད་པའི་གི་གནས་ཚུལ་གསར་ཤོས་ཤིག་ཐོན་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་13ལ་གནས་ཚུལ་ཐོན་པར་ལྟ་བ་ན། གོང་ཞུས་ལྟར་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་ཛ་དྲག་ཆེ་བའི་གི་དམག་འཁྲུག་འདི་གི་ཁྲོད་ནས། ད་ལྟ་ཨ་ནི་ཡུ་ཁུ་རེན་ལ་གནམ་དམག་སྲུང་སྐྱོབ་དང་འབྲེལ་དཀའ་ངལ་ཇེ་ཆེར་འགྲོ་བཞིན་པ་དང་། ཨ་ནི་འདིའི་གི་ཁྲོད་ནས་ར་ཤི་ཡ་གིས་ནི་འབར་མདེལ་དང་འབྲེལ་སྔར་ལས་ཀྱང་འཇིགས་སུ་རུང་བ་དེ་འདྲའི་བེད་སྤྱོད་ཇེ་མང་གཏོང་གི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་ནས། ད་ལྟ་ཁོ་གཉིས་བར་གྱི་གནམ་དམག་དྲག་རྒོལ་འདི་གི་འོག་ནས། དེ་ནས་ཡུ་ཁུ་རེན་ལ་དཀའ་ངལ་ཆེན་པོ་ཅིག་འཕྲད་པ་དང་། དེ་ནས་ར་ཤི་ཡ་གི་ཡིན་ན་འབར་མདེལ་དེ་ཚོ་གི་ནུས་སྟོབས་དེ་ཚོ་སྔར་དང་མ་འདྲ་བ་གི་དམིགས་བསལ་དེ་འདྲའི་བཀོལ་སྤྱོད་ཇེ་མང་གཏོང་གི་ཡོད་ཚུལ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་འདུག་དེ་ཡིན་ཙང་མ་ད་འདི་གི་ཐོག་ནས་བཤད་ཡོང་དུས་ནི་ར་ཤི་ཡ་གིས་ད་དམིགས་བསལ་གྱི་འབར་མདེལ་དེ་འདྲ་རྒྱག་རྒྱུ་དང་འབྲེལ། ཁོ་རང་ཚོ་གི་འབར་མདེལ་འཇིགས་སུ་རུང་ཆེ་བ་དེ་འདྲ་མང་པོ་ཅིག་ད་དེ་རིང་ཁ་སང་ཡུ་ཁུ་རེན་གྱི་ཐོག་ལ་བཀོལ་སྤྱོད་ཇེ་མང་གཏོང་གི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་ད་ལྟ་ནང་ལོགས་ནས་འབར་མདེལ་མང་པོ་ཅིག་འདྲ་ཡིན་ན། ཨ་ནི་སྔོན་མ་དང་མ་འདྲ་བ་གི་འབར་མདེལ་དམིགས་བསལ་ཆགས་རྒྱུ་དེ་གང་འདྲ་རེད་འདུག་ཟེར་ཙམ་པ། ད་རྒྱང་ཐག་རིང་ཙམ་འགྲོ་ཆོག་རྒྱུ་དང་། ཨ་ནི་ནུས་སྟོབས་ཆེ་བ་ཡོད་རྒྱུ་ཟེར་གི། Long range ཟེར་ཡ་ད་དེ་འདྲའི་གང་མང་ཁོ་རང་ཚོ་བཀོལ་སྤྱོད་བྱེད་རྒྱུ་དང་འབྲེལ། ཨ་ནི་ཅིག་འབར་མདེལ་འདི་ཚོ་གི་རིགས་འདྲ་ཡིན་ན། ད་ང་ཚོ་སྒྲ་གི་མགྱོགས་ཚད་ཅིག་ཡོད་རེད་པ། Speed of sound རེད་པ་ཡ། ད་དེ་དང་བསྡུར་བ་ཡིན་ན་འབར་མདེལ་དེ་ཚོ་གི་མགྱོགས་ཚད་དེ་འདི་ལས་ཀྱང་ལྡབ་བདུན་ཙམ་གི། Seven times ལོ་ནས་ལྡབ་བདུན་ཙམ་གི་རྦད་དེ་མགྱོགས་པ་ཡོད་མཁན་གྱི་ད་འབར་མདེལ་དེ་འདྲ་ར་ཤི་ཡ་གིས་བཀོལ་སྤྱོད་ཇེ་མང་གཏོང་གི་ཡོད་པ་ཟེར་གི་ར། ཁོ་གཉིས་ཀྱི་གནམ་དམག་འཐབ་རྒོལ་གྱི་ཁྲོད་ནས་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་པ་ད་དེ་འདྲ་ཡིན་ན་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་འཁྲུག་ཁྲོད་ནས་ཡུ་ཁུ་རེན་གྱི་ཐོག་ལ་ར་ཤི་ཡ་གིས་འབར་མདེལ་གྲངས་ཀ་མང་པོ་མུ་མཐུད་ནས་རྒྱག་རྒྱུ་ཙམ་མ་ཟད་པའི་གི་ད་འབར་མདེལ་དེ་ཚོ་གི་ནུས་པ་དང་། ཨ་ནི་རྒྱང་ཐག་མགྱོགས་ཚད་དེ་ཚོ་གི་ཐོག་ནས་བཤད་པ་ཡིན་ན། ཨ་ནི་སྔར་ལས་ཀྱང་འཇིགས་སུ་རུང་ཆེ་བའི་གི་འབར་མདེལ་དེ་འདྲའི་བཀོལ་སྤྱོད་གང་མང་གཏོང་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་ད་ར་ཤི་ཡ་གི་ཡིན་ན་ཨ་ནི་འཇིགས་སུ་རུང་བའི་གི་ long range ཟེར་ཡ་ད་དེ་འདྲའི་རྦད་དེ་སྔར་ལས་ཀྱང་འཇིགས་སུ་རུང་ཆེ་བའི་གི་འབར་མདེལ་དེ་འདྲའི་བཀོལ་སྤྱོད་བྱེད་ཡོང་དུས། ད་ད་ལྟ་ཡུ་ཁུ་རེན་ལ་ཡིན་ན། ཨ་ནི་སྔར་ལས་ཀྱང་ཚབས་ཆེ་བའི་གི་འབར་མདེལ་གྱི་ད་དཀའ་ངལ་ཆེན་པོ་ཅིག་བཟོ་བཞིན་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད། ད་ཤི་བའི་ཆ་ནས་ཡུ་ཁུ་རེན་གྱི་ཐོག་ལ་ཡིན་ན། ཨ་ནི་ཅིག་ར་ཤི་ཡ་གི་འབར་མདེལ་དེ་འདྲ་མང་པོ་ཅིག་གཡུག་འོང་དུས། འདིའི་གི་ཁོ་རང་ཚོ་གི་གནམ་དམག་སྲུང་སྐྱོབ་ཚན་པ་གི་མཚོན་ཆ་གི་མི་འདང་བའི་དཀའ་ངལ་གི་འོག་ནས། ད་དཔེ་མི་སྲིད་ཀྱི་གཏོར་རྒོལ་ཚབས་ཆེན་གཏོང་རྒྱུ་དང་། མི་མང་པོ་ཤི་རྨས་གཏོང་རྒྱུ་གི་དེ་འདྲ་གི་གནས་ཚུལ་ཡོང་ད་ནི་མ་རེད། དེ་ཡིན་ཙང་པ་ད་དེ་རིང་ཁ་སང་ཡིན་ན་ཨ་ནི་སྔར་ལས་ཀྱང་སྡུག་ཙམ་གི་ཁོ་རང་ཚོ་གི་གནས་བབ་དེ་ཨ་ནི་ཇེ་ཆེར་འགྲོ་གི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་ནས། ད་དེ་དང་འབྲེལ་དེ་རིང་ཛེ་ལན་སི་ཀི་གིས་ཡིན་ན། ཨ་ནི་ཤར་དུ་ཁོ་རང་ཚོ་གི་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་ལ་ད་གང་མགྱོགས་ཅི་མགྱོགས་ཀྱི་ཨ་ནི་ཅིག་གནམ་དམག་སྲུང་སྐྱོབ་ཚན་པ་གི་མཚོན་ཆ་མ་ལག་དེ་ཚོ་རོགས་པ་བྱེད་རྒྱུ་དེ་བྱེད་རོགས་གྱིས་ཟེར་ནས། ད་དེ་འདྲ་གི་ཚ་ནན་གྱི་རེ་སྐུལ་ཞུས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ད་སྔོན་མ་ནས་ཞུ་བསྡད་པ་རེད། དེ་ཡིན་པ་ཡིན་ནའི་ད་དེ་རིང་ཁ་སང་དེ་ར་ཤི་ཡ་གི་དེ་འདྲ་གི་འཇིགས་སུ་རུང་ཆེ་བ་འབར་མདེལ་དེ་འདྲ་བཀོལ་སྤྱོད་བྱེད་ཡོང་དུས། དེ་ཙམ་གྱིས་ཨ་ནི་ཡུ་ཁུ་རེན་གྱི་ཐོག་ལ་ཉེན་ཁ་ཇེ་ཆེ་ཅིག་རང་བཞིན་གྱིས་ཆགས་བསྡད་པ། གཏོར་རྒོལ་ཚབས་ཆེན་གཏོང་རྒྱུ་དེ་འདྲ་རེད་ཡོང་དུས། ད་ཁོ་རང་གི་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་ལ་རེ་སྐུལ་འདྲ་མ་སོང་ན་ཚ་ནན་གྱི་ཐོག་ནས་གསལ་བཤད་ཅིག་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད། དེ་ཚོ་བཤད་སྲོལ་བྱས་པ་ཡིན་ན་ཡུ་ཁུ་རེན་ལ་རོགས་པ་བྱེད་རྒྱུ་དེ་ཚོ་ཨ་ནི་ཅིག་མཚོན་ཆ་མང་པོ་ཅིག་གཏོང་རྒྱུ་གི་གྲ་སྒྲིག་བྱེད་བཞིན་པ་ཟེར་ནས་བཤད་ནི་ལས་རེད། ཡིན་པ་ཡིན་ནའི་ད་གཙོ་ཆེ་ཤོས་དེ་འདྲ་ཡིན་ན་ཨ་མི་རི་ཀ་གིས་བཟོས་པའི་གི་མཚོན་ཆ་པེ་ཊྲི་ཡོཊ་ལོ་ཡ་འདི་དགོས་ནི་རེད་པ། ད་ཁོ་རང་ཚོ་ལ་སྔོན་མ་འགའ་སྤྲད་ཡོད་ལེ་རེད་དེ། ད་དེ་ཚོ་འགའ་བརྒྱབ་ཚར་ལེ་རེད། དེ་ནི་དེ་ཡོད་པ་དེ་གི་རྩ་བ་ཉིད་ནས་མ་འདང་བ། ད་དེ་འདྲ་ཅིག་དཀའ་ངལ་ཆགས་ཡོང་དུས། དེ་སྔོན་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཨ་མི་རི་ཀ་ནས་སོང་ནས་ཌོ་ནལ་ཊམ་ཕུ་མཉམ་ཐུག་སྐབས་སུ་ལ་ཊམ་ཕུ་གིས་ད་དེ་འདྲའི་གི་རོགས་པ་བྱེད་རྒྱུ་ཡིན་པ་མ་ཟད། ཐ་ན་པེ་ཊྲི་ཡོཊ་ལོ་ཡ་འདི་ཡིས་ཡུ་ཁུ་རེན་ནང་ལོགས་ལ་ཐོན་སྐྱེད་བྱེད་ཆོག་རྒྱུ་གི་ཆོག་མཆན་ར་མ་སོང་ན་སྤྲད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ད་ད་ལྟ་ཡིན་ན་ཨ་ནི་དེའི་གི་ཐོག་ལ་ཡང་ཅིག་ལྟ་ཚུལ་ཟེར་ན་རེད། སྲིད་ཇུས་འཛིན་སྟངས་དེ་རྩིས་སུ་འགྱུར་བ་འགྲོ་བ་འདྲ་ཅིག་ཨ་ནི་ལག་བསྟར་དངོས་སུ་ཐུབ་མེད་པའི་གི་ད་དེ་འདྲ་ཅིག་ལ་འགག་ཐེབས་བསྡད་ཡོད་པ་ཟེར་གི་རེད་པ། དེ་འདྲ་ཡིན་དུས་ད་དེའི་དཀའ་ངལ་ཆེ་ཤོས་ཅིག་རང་བཞིན་གྱི་རེད་བསྡད་པ་ཟེར་གི་རེད་པ། ག་རེ་རེད་ཟེར་ཙམ་པ་མཚོན་ཆ་འདི་ཚོ་གི་རིགས། འབར་མདེལ་འདི་ཚོ་རིགས་ར་ཤི་ཡ་གི་ད་འགོག་སྲུང་ཐུབ་དགོས་ཡོད་ན་གཙོ་བོ་དེ་ཨ་ནི་Patriot Missile System ལོ་ཡ་ཡི་ཨ་མི་རི་ཀ་གིས་བཟོས་པའི་གི་མཚོན་ཆ་གི་མ་ལག་འདི་དགོས་ཀྱི་འདུག་བ། འགོག་སྲུང་གི་མཚོན་ཆ་མ་ལག་ད་འདི་མེད་པ་ཡིན་ན་གཞན་པ་དེ་ཚོ་གི་དེ་ཙམ་གྱི་ནུས་པ་ཐོན་པའི་གི་ཡོང་གི་མེད་པ། དེ་གི་རྒྱུ་མཚན་ནི་ཡིན་དུས་ད་དེ་ཨ་ནི་ཅིག་ཆེ་ས་གོ་གང་མགྱོགས་ཅི་མགྱོགས་གི་རོགས་སྐྱོར་གནང་རོགས་བྱེད་ཟེར་ནས་ཁོ་རང་གིས་ཤ་ནན་བྱེད་དགོས་ཐུག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་ད་དེ་གི་རྒྱབ་ལྗོངས་ནས་བཤད་པ་ཡིན་ན་ཨ་ནི་གཅིག་ནས་གོང་དུ་ཞུས་པ་ནང་བཞིན་གི་ད་ལྟ་ཡུ་ཁུ་རེན་ལ་ཨ་ནི་གནམ་དམག་འགོག་སྲུང་བྱེད་ཡག་གི་མཚོན་ཆ་དེ་འདྲ་ ཧ་ལས་པ་གི་ཉུང་སྐྱོན་ཆེན་པོ་ཆགས་ནས་རྒྱུ་མཚན་ལ་བརྟེན་ནས་དེ་ནས་ར་ཤི་ཡ་གི་དྲག་རྒོལ་བྱེད་ཡོང་དུས་འབར་མདེལ་མང་ཆེ་བ་ཅིག་འགོག་སྲུང་མི་ཐུབ་པ་ས་ཐོག་ལ་བརྒྱབ་ནས་དེ་ནས་གཏོར་རྒོལ་ཧ་ལས་པ་གི་ཚབས་ཆེན་གཏོང་རྒྱུ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་ནས་ལ་མི་མང་པོ་ཤི་རྨས་གཏོང་རྒྱུ་ཐོག་ནས། དེ་ཡིན་གི་གཞན་པ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་ད་ཁོ་རང་ཚོ་གི་ད་ལྟ་མཚོན་ཆ་རོགས་སྐྱོར་བྱེད་རྒྱུ་དེ་ཅིག་གྲ་སྒྲིག་བྱེད་བཞིན་ཡོད་པ་ཤེས་པ་ཡིན་ན་ཀྱང་གང་ལྟར་དེ་ད་ལྟ་ད་སྔོན་མ་ནས་ཡུ་ཁུ་རེན་གི་རེ་བ་བརྒྱབ་བསྡད་དུས་ད་ལྟ་ཡིན་ན་ལག་བསྟར་དེ་དངོས་སུ་མི་ཐུབ་དུས་དེ་གི་བར་དུ་ནས་རེད། དེ་ད་ལྟ་ཡིན་ན་རེད། ད་མཚོན་ཆ་འདི་ཚོ་ཡུ་ཁུ་རེན་ལ་སྤྲོད་རྒྱུ་ཟེར་ན་མི་འདུག་གང་ལྟར་རོགས་སྐྱོར་བྱེད་རྒྱུ་དེ་རྗེས་ལུས་ཧ་ཅང་གི་ཆེན་པོ་ཐེབས་ཚར་རེད། ཐེབས་ཚར་དུས་ཨ་ནི་ད་ལྟ་ཡིན་ན་ད་ཡུ་ཁུ་རེན་དེ་ཧ་ཅང་གི་དཀའ་ངལ་ཆེན་པོ་ཅིག་གི་འོག་ལ་ཡོད་པ། ལྷག་པར་དུ་དེ་ནང་ལོགས་ནས་ཡུ་ཁུ་རེན་གྱི་མི་སེར་དེ་ཚོ་དཀའ་ངལ་ཆེན་པོ་འཕྲད་ཡོད་པའི་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་རེད། དེ་དེ་འདྲ་ཡིན་ན་གཙོ་བོ་དེ་གནམ་དམག་འགོག་སྲུང་མཚོན་ཆ་གི་མ་འདང་བ་གི་རྒྱུ་མཚན། དེ་ནས་གཞན་པ་གཅིག་དེ་ག་རེ་ཟེར་ཙམ་པ་གཞན་པ་གཅིག་དེ་ཡིན་ན་ད་ར་ཤི་ཡ་གི་མུ་མཐུད་ནས་འཇིགས་སུ་རུང་བའི་གི་མཚོན་ཆ་འདི་ཚོ་གཡུག་ནས་དེ་ནས་ཡུ་ཁུ་རེན་ལ་དེ་ཚོ་འགོག་སྲུང་བྱེད་ཐུབ་ཡག་གི་མཚོན་ཆ་འདི་འདྲ་ཨ་ནི་ད་ད་རུང་རྗེས་ལུས་ཐོན་ནས་མ་བྱུང་བ་ཡིན་ན་ད་དེའི་ཡུ་ཁུ་རེན་ལ་ཁོ་རང་ཚོ་གི་མི་མང་དེ་ཚོ་བསད་རྒྱུ་དང་དེ་ནས་མི་མང་གི་ད་དགོས་མཁོ་ཡོད་པའི་གི་ནུས་ཤུགས་ཀྱི་ལྟེ་གནས་དེ་ཚོ་ཙམ་མ་ཟད་པའི་གི་དེ་ནས་ཁོ་རང་ཚོ་གི་མཚོན་ཆ་བཟོ་སྐྲུན་བྱེད་ས་གི་ད་དམིགས་བསལ་གྱི་ས་ཆ་གཏན་འགག་དེ་འདྲ་མང་པོ་ཅིག་ཡོད་ནི་རེད་བ། བདེ་སྲུང་གི་བཟོ་སྐྲུན་དེ་འདྲ་ཟེར་ཡོང་དུས་ཙམ་པ་ད་ཁོ་རང་ཚོ་གི་དམག་དོན་དང་འབྲེལ་བའི་གི་བཟོ་སྐྲུན་བྱེད་ས་གི་མཚོན་ཆ་བཟོ་སྐྲུན་བྱེད་ས་གཙོ་བོ་དེ་འདྲ་ཡིན་ན་ད་འཕུར་གྲུ་དང་འབར་མདེལ་དེ་ཚོ་གི་རིགས། དེ་ཡིན་དུས་ཙམ་པ་ད་དེ་ཚོ་གི་བཟོ་སྐྲུན་ཁང་ཡང་ན་བཟོ་ལས་ཁང་འདི་ཚོ་ལ་ར་ཤི་ཡ་གིས་ཨ་ནི་སྔར་ལས་ཀྱང་སྡུག་ཚད་ཀྱི་གཏོར་རྒོལ་ཇེ་ཆེ་གཏོང་སྲིད། དེ་གཏོང་སོང་བ་ཡིན་ན་ད་དེའི་ཨ་ནི་གི་ཡུ་ཁུ་རེན་ལ་ཆ་མཚོན་པ་ཡིན་ན་ད་ཉེན་ཁ་ཆེ་ཤོས་ཆགས་བསྡད་པ་ག་རེ་རེད་ཟེར་ཙམ་པ་ད་ད་ལྟ་བར་དུ་ཡུ་ཁུ་རེན་གྱི་ཕར་ར་ཤི་ཡ་གི་ཐོག་ལ་དྲག་རྒོལ་བྱས་ནས་ལྷག་པར་དུ་2026ལོ་ལ་ཡིན་ན་གནམ་དམག་གི་དྲག་རྒོལ་ཚབས་ཆེན་བྱས་ནས་ཨ་ནི་ཡུ་ཁུ་རེན་གྱི་གནམ་དམག་དྲག་རྒོལ་ཚབས་ཆེན་བྱས་པ་འདི་གི་འོག་ནས་ཨ་ནི་ར་ཤི་ཡ་ལ་ད་ནུས་ཤུགས་ལྟེ་གནས་ཕལ་ཆེ་བ་དྲག་རྒོལ་འོག་ནས་ནུས་ཤུགས་ཀྱི་ཐོག་ནས་དཀའ་ངལ་ད་སྔར་བྱུང་མ་མྱོང་བ་སྤྲང་བོ་བཟོས་ཡོད་ཚུལ་དེ་འདྲ་ཅིག་ཡིན་དུས་དེའི་གི་ཁོ་རང་ཚོ་དཔལ་འབྱོར་ལ་རང་བཞིན་གྱི་ཤུགས་རྐྱེན་སྤྲད་རྒྱུ་དང་དེ་ནས་དཔལ་འབྱོར་གྱི་ཤུགས་རྐྱེན་སྤྲད་ཡོང་དུས་འདིའི་ཁོ་རང་ཚོ་དམག་གི་སྟོབས་ཤུགས་དེ་འདྲ་ཡིན་ན་རང་བཞིན་གྱི་ཨ་ནི་ཅིག་ཉམས་རྒུད་འགྲོ་རྒྱུ་དེ་འདྲ་གི་ཤུགས་རྐྱེན་སྤྲད་ཐུབ་རྒྱུ་གི་གནས་ཚུལ་སྤྲད་ནི་རེད། ཡིན་པ་ཡིན་ནི་ད་ར་ཤི་ཡ་གི་མུ་མཐུད་ནས་འབར་མདེལ་དེ་ཚོ་བརྒྱབ་ནས་ཡུ་ཁུ་རེན་ལ་གནམ་དམག་འགོག་སྲུང་གི་མཚོན་ཆ་དེ་ཚོ་ཨ་ནི་དུས་ཐོག་མ་རག་པ་གི་དེ་འདྲ་མུ་མཐུད་ནས་འགྲོ་བ་ཡིན་ན། དེའི་གི་ཨ་ནི་ཁོ་རང་ཚོ་གི་མཚོན་ཆ་བཟོ་སྐྲུན་བྱེད་ས་གི་ད་འབར་མདེལ་དང་འཕུར་གྲུ་དེ་ཚོ་གི་རིགས་གཙོ་བོ་ད་འཕུར་གྲུ་ཆགས་བསྡད་ཡོད་རེད་བ། དེ་ཚོ་རིགས་དེ་རྩ་གཏོར་གཏོང་ནས་དེ་འདྲ་ཐོན་སྐྱེད་བྱེད་མ་ཆོག་གི་གནས་དུས་ཆགས་ན་དེ་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ་མུ་མཐུད་ནས་དྲག་རྒོལ་བྱེད་མི་ཐུབ་པ་དེ་ཆགས་འོང་དུས་ཙམ་པ་ཨ་ནི་ཁོ་རང་ཚོ་དམག་མཐའ་མ་དེ་ལ་དམག་ཕམ་ཡག་གི་ཉེན་ཁ་ཧ་ལས་པ་གི་ཆེན་པོ་ཅིག་ཡོད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། རྒྱུ་མཚན་ག་རེ་ཟེར་ས་ཐོག་རང་ནས་ཁོ་གཉིས་རྒྱག་དགོས་པ་ཡིན་ན་ད་ཅི་ཟེར་གི་རེད་བ་ཅིག་དམག་གི་མང་ཉུང་གི་ཐོག་ནས་ཡིན་ན་རེད། མཚོན་ཆ་གང་ཅིག་གི་ཐོག་ནས་བཤད་ན་རེད། ད་ར་ཤི་ཡ་དེ་ལ་ཕར་ཡུ་ཁུ་རེན་གྱི་ཁ་གཏད་བཅག་རྒྱུ་དེ་དཔེ་མི་སྲིད་ཀྱི་དཀའ་ལས་ཁག་པོ་ཅིག་ཡིན་པ་ཡིན་ནས་ད་ད་ལྟ་གནམ་དམག་གི་དྲག་རྒོལ་འོག་ནས་ཨ་ནི་ཡུ་ཁུ་རེན་གྱིས་ར་ཤི་ཡ་ལྷག་ཙམ་མིན་ན་མ་སྡུག་ཡག་གི་གང་ལྟར་དེ་འདྲ་གི་གདོང་ལེན་ཆེན་པོ་ཅིག་བྱེད་ཐུབ་ཀྱི་ཡོད་པ། དེ་འདྲ་བྱེད་དུས་ཙམ་པ་ད་དེ་འདྲ་བྱེད་ཐུབ་ཡག་གི་ནུས་པ་དེ་ཡུ་ཁུ་རེན་ལ་མེད་སོང་བ་ཡིན་ན་དེ་ནི་རང་བཞིན་གྱི་དམག་དེ་ཕམ་རྒྱུ་ལ་དཔེ་མི་སྲིད་ཀྱི་ཉེན་ཁ་ཆེན་པོ་ཅིག་རང་བཞིན་གྱི་ཆགས་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཚང་མ་གནད་དོན་དེ་འདྲ་འདྲ་རྗེས་ཕྱོགས་གནས་ཚུལ་སོང་ན་ང་ཚོ་ཉག་ཏག་ཏག་ཡང་ལོག་སོང་ད་ནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།